པོ་ཙམ་མེད་པར་ད། ཡར་རྒྱས་ཀྱི་གོམ་བགྲོད་རྒྱབ་བཞིན་པ་ཆགས་ཡ་ཅིག་ཡོང་བསྡད་འདུག་དེ་འདྲ་ཡིན་ཙང་ད་རེས་གྲོས་ཚོགས་ཀྱི་དཀྱིལ་འཁོར་འདིའི་ནང་བཙན་བྱོལ་བོད་གཞུང་གི་མང་གཙོ་ཀ་བ་གསུམ་གྱི་ཁྲིམས་མཐུན་གྱི་སྒྲིག་འཛུགས། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གང་ཡོད་པ་བྱས་ཏེ། གྲ་མ་ཉམས་པ་གྲུ་མ་ཞིག་པ་ཡོད་མ་གཏོགས་གཅིག་ཏུ་ཞུས་མེད་ཟེར་ནས་ངས་བཀའ་བློན་ཁྲི་པའི་འགན་འཁུར་ཡོད་པའི་ཐོག་ནས་ཚིག་ཐག་ཆོད་པོས་སྙན་སེང་ཞུ་ཡ་ཡིན། འགྱུར་བ་ག་རེ་ཕྱིན་པ་རེད་གསུངས་པ་ཡིན་ན། ཐ་སྙད་ལ་འགྱུར་བ་ཕྱིན་པ་རེད། ཐ་སྙད་ལ་འགྱུར་བ་ཕྱིན་པ་དེ་ད་རིང་གསར་པ་ཕྱིན་པ་ཞིག་ག་གེ་མ་རེད། 59ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་བཀའ་ཤག་རྒྱ་གར་ལ་ཕེབས་པའི་ཉིན་མོ་དེ་ནས། གནས་ཚང་རྒྱ་གར་གཞུང་དང་མོས་མཐུན་བྱུང་བའི་མིང་ཚིག་ཅིག་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཡང་མིན་ན་དབུས་བོད་མིའི་འཛིན་སྐྱོང་ཟེར་ཡ་ཅིག Central Tibetan Administration ཟེར་ཡ་གི་མིང་ཅིག་ཡོད་རེད། དེ་མིང་དེ་ང་ཚོ་དབྱིན་ཇི་ཐོག་ལ་59ལོ་ནས་ད་ལྟ་བར་དུ་འགྱུར་བ་མེད་པ་བེད་སྤྱོད་བཏང་བཞིན་པའི་མིང་ཅིག་རེད། ཡིན་ན་མིང་དེ་བོད་སྐད་ལ་ཏག་ཏག་བསྒྱུར་ནས་བོད་སྐད་ལ་དེ་ནང་བཞིན་བྱས་ནས་བེད་སྤྱོད་བཏང་གི་ཡོད་མ་རེད། བོད་སྐད་ཀྱི་ནང་ལ་བཙན་བྱོལ་བོད་གཞུང་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། བཙན་བྱོལ་བོད་གཞུང་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེའི་དབྱིན་ཇིའི་འགྱུར་ཇི་མ་ཇི་བཞིན་བྲིས་པ་ཡིན་ན། Tibet Government in Exile ཟེར་ཡ་དེ་བྲིས་གནང་དགོས་ཀྱི་ཡོད་རེད། འཛམ་རིས་དེ་བྲིས་ནས་ཕན་ཐོགས་དགེ་མཚན་མེད་འགྲོ་དགོངས་མཁན་དེ་ཚོས་སྔས་མ་ཚར་མང་པོ་ཚོད་ལྟ་ཡང་གནང་བ་རེད། ངས་དཔེ་མཚོན་རབ་ཅིག་ཞུས་པ་ཡིན་ན། ཚིག་དེ་བེད་སྤྱོད་བཏང་ཡག་གི་ཐབས་ཤེས་གནང་བ་ལ་བརྟེན་ནས། སྤྱི་འཐུས་ལྷན་ཚོགས་དང་། Patrick Namar Foundation གི་བར་གྱི་མཉམ་རུབ་ཀྱི་ལས་དོན་གྱི་ཐོག་ལ། མཐའ་མའི་མཇུག་འབྲས་ག་རེ་བྱུང་སོང་། དེ་སྤྱི་འཐུས་རྣམ་པ་གང་གས་མཁྱེན་བཞིན་པ་རེད་བསམ་གྱི་ཡོད། ད་ལྟའི་གནས་སྐབས་ལ། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགྲོ་སོང་། སྔ་མའི་རྩིས་བྱས་ན། བརྒྱ་ཆ་ག་རབ་ཅིག Patrick Namar Foundation ནས་ཉུང་རུ་ཕྱིན་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་སྤྱིའི་ཚོགས་འདུ། Patrick Namar Foundation གིས་འགྲོ་སོང་བཏང་ནས་ཚོགས་ཡ་མེད་པར་གྱུར་པ་རེད། དེར་བརྟེན་ནས་ང་ཚོགས་འདུ་མ་ཚོགས་པར་ལས་པ་དེ་གས་མ་རེད་དེ། ཡིན་པ་ཡིན་ནའི། གནས་ཚུལ་བྱུང་རིང་བྱུང་པ་དེ་ང་ཚོའི་ཐུགས་ལ་ཉར་དགོས་ཀྱི་རེད་བསམ་འདུག་ད་ལྟ་ཕན་ཆད་ལ། རྒྱལ་བ་རིན་པོ་ཆེའི་མཚན་གྱི་གཟི་བྱིན་གྱི་འོག་ནས། མིང་དང་། ཐ་སྙད་འདྲ་མི་འདྲ་ཁ་ཤས་འདུག་ཐར་འགྲོ་བ་རེད། གལ་སྲིད་རྙོག་འཛིང་ཅིག་བྱུང་པ་ཡིན་ན་ཡང་། རྙོག་འཛིང་དེ་རྒྱལ་བ་རིན་པོ་ཆེའི་མཚན་གྱི་གཟི་བརྗིད་ཀྱི་ཐོག་ནས་སངས་ཐུབ་ཡ་ཅིག་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོས་གཞུང་འབྲེལ་གྱི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་རྩིས་སྤྲོད་གནང་ཟིན་པའི་རྗེས་ལ། ཐ་སྙད་ལ་བརྟེན་ནས་ང་ཚོ་དཀའ་ངལ་བྱུང་པ་ཡིན་ན། དེ་རྒྱབ་མི་འདུག་བསམ་པ་རེ་ཞིག་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་པར་ང་ཚོ་ཚང་མས་བསམ་གྱི་ཡོད། དོན་ལ་འགྱུར་བ་གང་ཡང་མེད་པ་ཡིན་ནའི། ཐ་སྙད་ཆུང་ཆུང་ཅིག་ལ་བརྟེན་ནས། དོན་མི་གཙོ་བ། ཐ་སྙད་གཙོ་བ་ཅིག་བྱས་པ་ཡིན་ན། དེ་ཆབ་སྲིད་ཀྱི་འཆར་གཞི་ཡོད་པའི་བསམ་བློ་གཏོང་སྟངས་ཅིག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ཐབས་ཇུས་ལྡན་པའི་ཆབ་སྲིད་ཀྱི་དགོངས་པ་བཞེས་མཁན་ཅིག་ཡིན་པ་ཡིན་ན། དོན་གཙོ་བོར་བྱེད་དགོས་ཡ་ཅིག་དང་། ཐ་སྙད་དེ་གཙོ་བོར་མི་བྱེད་ཡ་ཅིག་ལྷག་པར་དུ་ང་ད་ལྟ་ཡོད་བཞིན་པའི་དཀའ་ངལ་ཁ་ཤས་རྒྱ་གར་གྱི་ནང་། ཧི་མ་ཅལ་ཆེས་མཐོའི་ཁྲིམས་ཁང་ལ་ཡོད་པའི་ཁ་མཆུ་དང་། རྒྱ་གར་ལྷོ་ཕྱོགས་ཀྱི་གསར་ཤོག་ཁག་གི་ནང་། ཧ་ལམ་ཉི་མ་རྟག་པར་ཐོན་ཡག་གི་ང་ཚོ་ཐོག་ལ་སྐྱོན་བརྗོད་ཀྱི་གནས་སྟངས་བཅས་ཏེ། ང་ཚོའི་ཐབས་ཇུས་མཁས་པོ་ཅིག་གི་ཐོག་ནས། ཐ་སྙད་ཅིག་གི་བེད་སྤྱོད་གཏོང་སྟངས་འདྲ་མི་འདྲ་ཅིག་བཟོས་པ་དེའི་དབང་གིས། ང་རང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་ན། ང་ཚོའི་དོན་དག་དེ་འགྲིག་པ་ཞིག་བཟོ་ཐུབ་ཀྱི་ཡོད་ན། ཐ་སྙད་དེ་ལ་གཙིགས་ཆེན་པོ་བྱེད་དགོས་ཡག་གི་གནས་སྟངས་ཅིག་གས་མི་འདུག་བསམ་གྱི་འདུག་བཙན་བྱོལ་བོད་གཞུང་དེ་མང་གཙོའི་ཀ་བ་གསུམ་གྱི་ཆ་ཤས་མ་ཚང་བ་མེད་པ་ད་ག་རང་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་རྒྱ་གར་ནང་གནས་ཐུབ་དགོས་ཡ་དེ་ཤ་གལ་ཆེན་པོ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་བཞིན་བྱས་ནས་གཞུང་གི་ལས་ཁུངས་ཁག་ཡ་དེ་ཅི་བྱེད་པའི་ཚོགས་པ་རང་གི་ཐོག་ནས་བྱེད་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན། འཕྲལ་ཕུགས་རྒྱང་གསུམ་ལ་ཡ་རླབས་ཆེན་གྱི་གྱོང་དང་སྐུ་ངལ་ཡོང་ཡ་ཡིན་པ་དེ་བཤད་མི་དགོས་རེད། ཚོགས་ཆེན་སྒང་དེ་འདྲ་བཀའ་གནང་མཁན་བྱུང་སོང་། དོན་གཅོད་གང་ག་ལོག་ལ་ཡ་དེབ་སྐྱེལ་བྱས་པའི་ཚོགས་པ་ཡོད་རེད། ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱི་མཚན་ཞུ་དགོས་རེད། དེ་འགྲིག་འགྲོ་གི་རེད་ཟེར། དེབ་སྐྱེལ་བྱས་པའི་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོ་བོ་བྱས་ནས་ལས་ཀ་བྱས་ཡིན་ན་ཏན་ཏན་འགྲིག་འགྲོ་གི་རེད། དེ་འགྲིག་གི་མེད་པ་དེ། དེ་ཙམ་གྱིས་ཆོག་གི་མེད་པ་དེ། བོད་ཀྱི་རྩ་དོན་གྱི་ཐོག་ལ་སླེབས་པའི་སྐབས་ལ། དེ་ལས་ལྷག་པ་ཅིག་གིས། བོད་མི་ས་ཡ་དྲུག་གི་ངོ་ཚབ་མཚོན་ཐུབ་ཡ་ཅིག་གི་གནས་བབ་ཅིག་ཡོད་དགོས་པ་དེ་གལ་ཆེན་པོ་ཡིན་པ་མཐོང་ནས། དོན་གཅོད་ཁག་ལ་དེ་སྔ་ནང་བཞིན་གྱི་༸གོང་ས་ཆེན་པོའི་སྐུ་ཚབ་ཀྱི་མཚན་གནས་གནས་ཐུབ་ཡ་ཅིག་གི་༸གོང་ས་མཆོག་བཀའ་འཁྲོལ་ཡོང་ཡ་དང་བཅའ་ཁྲིམས་ནང་ཆ་རྐྱེན་བསྐྲུན་ཡ་གི་འབད་རྩོལ་བྱས་པ་རེད། དེ་རྗེས་དེ་བཙན་བྱོལ་གཞུང་གི་དོན་དེ་དགོས་ཀྱི་ཡོད་པ་ཡིན་ཙང་འབད་རྩོལ་ཞུས་པ་རེད་མ་གཏོགས། བཙན་བྱོལ་གཞུང་གི་མིང་དེ་མ་གཏོགས་དོན་དེ་དགོས་ཀྱི་མེད་པ་ཡིན་ན། དེ་རྗེས་བྱས་པའི་ཚོགས་པ་སྒང་ལ་བཞག་བཞག་ནས་མི་འགྲིག་པ་མེད་པ་རེད། དགོངས་པ་བཞེས་མཁན་དང་བཀའ་མོལ་གནང་མཁན་ཚོས་ ཕྱོགས་ཡོངས་ཀྱི་གནས་ཚུལ་ཆ་ཚང་བ་ཅིག་མ་གཟིགས་པ་བྱས་ནས། དོན་དག་ཆུང་ཆུང་ཅིག་ཟུར་བཏོན་ནས་གནང་བ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ལྷག་པར་དུ་ཡང་གནས་ཚུལ་གཞན་པ་དེ་དང་མི་འདྲ་བ་གཅིག་ད་དུང་ཞུ་ཡ་ལ་ཡ། ད་རེས་ཐ་སྙད་འགྱུར་བ་བཏང་ཡ་དེ། ༸གོང་ས་༸སྐྱབས་མགོན་ཆེན་པོས་བཙན་བཀའ་གི་བཟོ་འདྲ་ཅིག་བཏང་ནས་ཨུ་ཚུགས་བསྐྱོན་ནས་མར་བཀའ་གནང་པའི་གནས་ཚུལ་རབ་ཅིག་རྒྱལ་བ་རིན་པོ་ཆེ་ལས་ཕྱིའི་གནོན་ཤུགས་དང་། དེ་ལས་ལྷག་པ་ནང་གི་གནོན་ཤུགས་ལ་བརྟེན་ནས་དེ་འདྲའི་བཀའ་གནང་དགོས་པ་ཆགས་པ་རེད་དགོངས་མཁན་དང་བཀའ་གནང་མཁན་དེ་འདྲས་མང་པོ་མཇལ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་གསང་བ་གསུམ་གྱི་ཡོན་ཏན་དང་མཛད་པ་འཕྲིན་ལས་མ་རྟོགས་པའི་དབང་གིས། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་ཕྱི་དང་ནང་གི་གནོན་ཤུགས་འོག་ལ་ཕེབས་མཁན་ཅིག་ཡིན་པ་ངོས་འཛིན་གནང་པ་དེ་ལ་ཡ་བློ་ཕམ་ཆེན་པོ་ཞེ་དྲག་བྱུང་། ཁ་ནས་རྒྱལ་བ་རིན་པོ་ཆེ་ལ་གསོལ་བ་བཏབ་དགོས་རེད། ཡས་བྱེད་དགོས་རེད། མས་བྱེད་དགོས་རེད། བཤད་ཀྱི་བཤད་ཀྱི་ལས། དོན་དག་ངོ་མ་རབ་དེ། རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་སྟངས་དེ། མིའི་གནོན་ཤུགས་ག་པར་སྤྲད་སྤྲད་ཅིག་དང་། སུས་ག་རེ་ཞུ་ཞུ་ཡིན་པ་རབ་ཅིག་དེ་འདྲ་ཅིག་ལ་ངོས་འཛིན་གནང་སྟེ། རྒྱལ་བ་རིན་པོ་ཆེ། དད་པ་ཡོད་མེད་སྐད་ཆ་བཤད་ཀྱི་མེད། དད་པ་མེད་པའི་མི་ཅིག་ཡིན་པ་ཡིན་ནའི། གང་ཟག་གི་སྐྱོན་དང་ཡོན་ཏན་ཚོད་དཔག་བྱེད་སྟངས་དེ། དངོས་དོན་དང་མཐུན་པ་དང་། དྲང་པོ་དྲང་བཞག་ཅིག་ཐོག་ནས་གནང་དགོས་ཀྱི་རེད་དེ་གནང་མི་འདུག་བསམ་པར་བྱུང་། ལྷག་པར་དུ་རྒྱ་མིའི་གནོན་ཤུགས་དང་། རྒྱ་གར་གྱི་གནོན་ཤུགས་དང་། ཡང་ན་བོད་རྒྱ་འབྲེལ་མོལ་ལ་རེ་བ་བརྒྱབ་ནས་བྱས་པ་རེད་གསུངས་པ་བཅས་ཏེ། དངོས་ཡོད་ཀྱི་གནས་ཚུལ་དང་། ལེ་དབར་སྟོང་ཕྲག་མང་པོའི་རྒྱང་འཕེན་ཕྱིན་པ་མ་གཏོགས། དངོས་ཡོད་ཀྱི་གནས་ཚུལ་གྱི་ཁ་ཕྱོགས་ཡུལ་ཕྱོགས་ལས་སླེབས་ཡོད་མ་རེད་ཟེར་བྱས་ནས་ཐག་ཆོད་པའི་ཐོག་ནས་ཞུ་གི་ཡིན། དཔལ་ལྡན་ཚོགས་གཙོ་མཆོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་རྒྱ་འབྲེལ་མོལ་སྐབས་ལ་ཡ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཐོག་སྤྲད་པ་རེད། ཡིག་ཆ་ད་ག་རང་གི་ནང་ལ་བསམ་བཞིན་དུ་ཆེད་དུ་གཉེར་ནས་བཙན་བྱོལ་བོད་གཞུང་ཟེར་ནས་བརྒྱབ་ཡོད། དེ་བརྒྱབ་པ་ལ་བརྟེན་ནས་ཁོང་ཚོ་འདྲོག་གི་ཡིན་པ་དེ་ང་ཚོས་མ་ཤེས་པ་མ་རེད། འདྲོག་གི་ཡིན་པ་ཤེས་ཀྱི་ཡོད། ཡིན་ནའི་དགོས་པ་རྒྱུ་མཚན་ཅིག་ལ་བརྟེན་ནས་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་དེ་ང་ཚོ་འགྲིག་ཆགས་འདི་འདྲས་བྱུང་པ་ཡིན་ན། ཨ་ནི་དེའི་སྐབས་ལ་ཡ་བོད་ས་གནས་ཀྱི་གཞུང་དང་མཉམ་འབྲེལ་བྱས་ཆོག་གི་རེད་ཟེར་བྱས་ནས་དེ་བྲིས་ཡ་དེ། ང་ཚོས་རྒྱ་མིའི་རྩ་ལ་ཡ་ཐ་སྙད་དེ་བེད་སྤྱོད་བཏང་མ་ནུས་པ་བྱས་ནས་བསྡད་ཡོད་པ་ཞིག་མ་རེད། ཚོགས་ཆེན་གྱི་སྐབས་ལ་ཡང་ཚོགས་ཆུང་གཉིས་ཀྱི་ནང་གསལ་བཤད་ཞུ་བར་ཕྱིན་པ་ཡིན། ད་ལྟ་ཐ་སྙད་འདི་འགྱུར་བ་བཏང་ཡ་དེ་རྒྱ་མིའི་གནོན་ཤུགས་མ་རེད་ལ་རྒྱ་གར་གྱི་གནོན་ཤུགས་ཡང་མ་རེད། ད་ལྟའི་གནས་སྐབས་ལ་གནོན་ཤུགས་གང་ཡང་ཡོད་མ་རེད། ཡིན་ནའི་མ་འོངས་པར་གནོན་ཤུགས་བྱུང་པ་ཡིན་ན། ཨ་ནི་དོན་དག་མེད་པའི་གདོང་ལེན་བྱེད་ཁག་པོ་ཅིག་གི་ཐ་སྙད་ཅིག་ང་ཚོ་ཉར་ནས་རྒྱབ་འགལ་མི་འདུག་ག་ཟེར་ནས་གསལ་བཤད་ཞུ་རྒྱུ་བྱུང་། དེ་འདྲ་སོང་བ་ཡིན་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་ལ་རྒྱ་མིའི་གནོན་ཤུགས་མེད་པ། རྒྱ་གར་གྱི་གནོན་ཤུགས་མེད་པ། བོད་མི་ནང་ཁུལ་གྱི་གནོན་ཤུགས་མེད་པ། དེ་ངས་ཐག་བཅད་ནས་གྲོས་ཚོགས་འདིའི་ནང་ཞུ་ཡ་ལ་སྤོབས་པ་ཡོད། གལ་སྲིད་ངས་ཞུས་པ་དེ་བདེན་པ་མ་ཡིན་པའི་གནས་ཚུལ་ར་སྤྲོད་གནང་མཁན་བྱུང་པ་ཡིན་ན། སྐབས་དེ་ག་ཡིན་ནའི་གནས་ཚུལ་གསལ་པོ་ཆགས་མདོག་ཁ་པོ་རེད། དེ་ལས་འཕྲོས་པའི་གཞི་རྩ་མེད་པའི་གནས་ཚུལ་དེ་འདྲས་རྒྱལ་བ་རིན་པོ་ཆེའི་མཚན་དང་སྦྱར་ནས་གསུངས་པ་དེ་ང་ཚོ་བློ་ཡུལ་ལ་ཤོང་ཁག་པོ་ཞེ་དྲག་འདུག་ལར་ནས་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་གཤིས་ཀ་ཁོ་རང་མང་གཙོའི་འགྲོས་དང་མང་གཙོའི་ལས་རྐྱང་ལ་ཐུགས་དགོངས་རང་གཤིས་སུ་ཡོད་པ་ཅིག་རེད། དེ་སྔ་ཕན་ཆད་ལ་ཡིན་པ་ཡིན་ནའི། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ། ཁྲིམས་འདི་འདྲས་ཅིག་བཟོ་དགོས་རེད། འདི་འདྲས་ཅིག་བཟོ་རྒྱུ་ཡོད་མ་རེད་ཟེར་ནས། འདས་པའི་ལོ་52་རིང་ལ་ཐེངས་གཅིག་བཀའ་གནང་མྱོང་ཡོད་མ་རེད། བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་ཞུས་པའི་སྐབས་ལ་ཡ། ང་བར་བརྒལ་གྱི་ཚོགས་གཙོ་ཡིན། ཚོགས་གཙོ་གཞོན་པ་གཉིས་ཡོད། ང་ཚོས་བཅའ་ཁྲིམས་ཐོག་མ་གཏན་འབེབས་ཞུས་པ་དེ་ཡར་སྙན་སེང་ཞུ་བར་བཅར་བའི་སྐབས་ལ་ཡ། ངའི་བསམ་པ་ལ་གནས་ཚུལ་འདི་ཚོ་འདི་ཚོ་འདྲ་ཕྱིན་པ་བསམ་པ་ཡིན་ཏེ། ཡིན་ནའི་མང་གཙོའི་འགྲོས་ཀྱི་ཐོག་ནས་ཁྱེད་རང་ཚོ་གང་ཐག་བཅད་པ་དེ་ལ་ད་ག་རང་ངས་མོས་མཐུན་ཞུ་གི་ཡིན་མ་གཏོགས། དེ་ལ་ཡང་ངས་བསྐྱར་དུ་བསྐྱར་བཅོས་བྱས་ཟེར་ནས་ཞུ་གི་མེད་ཟེར་བྱས་ནས་བཀའ་གནང་སོང་། དེ་བཀའ་གནང་ཡ་དེ། ཆོས་ལུགས་རིས་མེད་དང་ཆོས་སྲིད་ཟུང་འབྲེལ་གྱི་ཚིག་དེའི་སྐོར་དེ་རེད། རྒྱལ་བ་རིན་པོ་ཆེ་སྐུ་དབང་ཕྱིར་བསྡུ་བྱེད་ཡག་གི་དོན་ཚན་དེ་ང་དང་འབྲེལ་བ་ཆགས་པ་ཡིན་ཙང་། དེ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་རེད་ཟེར་ནས་ལབ་ཡག་ཐོབ་ཐང་ང་ཡོད་རེད་ཟེར་ནས་བཀའ་གནང་སོང་། དེ་མང་གཙོའི་ལམ་སྲོལ་དང་འགལ་གྱི་མ་རེད་ཟེར་ནས་བཀའ་གནང་སོང་། དེར་བརྟེན་ནས་ཁྱེད་རང་ཚོས་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་མོས་མཐུན་བྱུང་པ་ཡིན་ན། སྐྱབས་མགོན་རིན་པོ་ཆེའི་སྐུ་དབང་ཆེད་དུ་བྱས་ནས་སྡེ་སྲིད་ལྷན་ཚོགས་ལ་རྩིས་སྤྲོད་བྱེད་ཡག་གི་ཆ་རྐྱེན་དེ་ངེས་པར་དུ་བཞག་དགོས་རེད། དེ་མ་བཞག་ན་འགྲིག་གི་མ་རེད། ཅེས་འདུག་སེ་བཀའ་གནང་སོང་། གང་ཡིན་ཟེར་ན་དེ་ངའི་དབང་ཚད་དང་འབྲེལ་བ་ཡོད་པ་ཡིན་ཙང་དེ་སྐོར་ལ་ང་ལབ་ཡག་གི་ཐོབ་ཐང་ཡོད་རེད། དེ་མང་གཙོའི་ལམ་སྲོལ་དང་འགལ་གི་མ་རེད་ཟེར་ནས་འདུག་སེ་བཀའ་ཕེབས་རེད། དོན་ཚན་གཞན་པ་གཉིས་ལ་ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་སྐོར་ལ་བསྐྱར་ཞིབ་བྱེད་ཐུབ་ན་ཡག་པོ་འདུག་མ་ཐུབ་ན་བྱེད་གལ་ཡོད་མ་རེད་ཟེར་ནས་འདུག་སེ་བཀའ་གནང་བ་རེད། བཀའ་གནང་བ་དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན། གྲོས་ཚོགས་ཀྱི་རྣམ་དཔྱོད་དང་ཐག་གཅོད་ལ་ཡ་བརྩི་མཐོང་དང་གུས་ཞབས་ཡོད་པ་དེ་མཚོན་གྱི་ཡོད་རེད། སྐབས་དེ་དུས་བསྐྱར་དུ་ཡང་བསྐྱར་ཞུས་ཡོད་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་དབང་དང་འབྲེལ་བ་མེད་པ་ཡིན་ན་ཡང་བསྐྱར་དུ་ཐེངས་གཉིས་པ་ལ་བཀའ་ཏན་ཏན་གནང་མདོག་ཁ་པོ་མ་རེད་བསམ་གྱི་ཡོད། དེའི་རྗེས་ལ་བཀའ་རྩ་ཁྱབ་བསྒྲགས་ཐེངས་གསུམ་གནང་དགོས་ཆགས་པ་རེད། དེ་ཚོའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཀྱི་ཚིག་བརྗོད་བྱས་ཏེ། སྤྱི་འཐུས་རྒྱུན་ལས་ཀྱིས་གང་མོས་མཐུན་གནང་པ་ད་ག་རང་ཚིག་གཅིག་ཡར་མ་ལྷག་པ་ཚིག་གཅིག་མར་མ་ཆད་པ་ད་ག་རང་གནང་མ་གཏོགས་སྐྱབས་མགོན་རིན་པོ་ཆེ་རང་དགོངས་གཞི་གི་ཐོག་ནས་ཚིག་གཅིག་གནང་ཡོད་མ་རེད། དེ་དང་ཕྱོགས་མཚུངས་པའི་ད་རེས་ལྟ་བུ་ལ་མཚོན་པ་ཡིན་ནའི། བཙན་བྱོལ་བོད་གཞུང་གི་ཐ་སྙད་འགྱུར་བ་བཏང་ན་ཡག་པོ་འདུག་ཟེར་ནས་བཀའ་སློབ་གནང་བ་རེད། དེའི་བཀའ་སློབ་གནང་བ་ལས་སྤྲོས་ཏེ། དངོས་སུ་ཁྲིམས་བཟོའི་ལས་དོན་ཐོག་ལ་ཞུགས་པའི་སྐབས་ལ་ཡ། དེ་ཡིན་གཅིག་མིན་གཅིག་འགྱུར་བ་བཏང་ཨ་ཟེར་བྱས་ནས་བཀའ་ཕེབས་པ་ཅིག་ངས་གོ་མ་སོང་། ཚོགས་གཙོ་གཉིས་ལ་བཀའ་ཕེབས་ཡོད་མདོག་ཁ་པོ་མ་རེད་བསམ་འདུག་སྐྱབས་མགོན་རིན་པོ་ཆེས་བཀའ་ག་རེ་ཕེབས་པ་རེད་གསུངས་པ་ཡིན་ན། སྔས་མ་བཅའ་ཁྲིམས་གཏན་ལ་ཕབ་པའི་སྐབས་ལ་བྱུང་བ་ནང་བཞིན། ད་རེས་ཡང་འགྱུར་བ་བཏང་ས་དེ་རྒྱལ་བ་རིན་པོ་ཆེ་རང་དང་འབྲེལ་བ་ཡོད་པའི་ཚིག་བརྗོད་ཅིག་རེད། དོན་ཚན་དང་པོའི་ནང་གསེས་གཉིས་པ་དང་གསུམ་པའི་ནང་ལ་ཡ། སྐྱབས་མགོན་རིན་པོ་ཆེ་འདི་གནང་དགོས་རེད་ཟེར་བྱས་ནས་ཞུ་ཡ་དེའི་ཐོག་ལ། དེ་རྒྱལ་བ་རིན་པོ་ཆེ་ཆ་ཚང་དེ་ཡོང་གི་མ་རེད་ཟེར་ནས་བཀའ་འཁྲོལ་མ་གནང་བ་ཡིན་ནའི། མང་གཙོའི་ལམ་སྲོལ་དང་འགལ་གང་ཡང་ཡོད་མ་རེད། མང་གཙོའི་ལམ་སྲོལ་གྱི་ནང་རྒྱལ་བ་རིན་པོ་ཆེ་ཕྱིར་འཐེན་སྐྱོན་གྱི་ཡིན་ད། ད་གང་ག་ཁྱེད་རང་ཚོ་བྱེད་ཨ། དེ་གསུངས་ཚར་དུས་སྐབས་ལ། ད་ངའི་སྐོར་ཚིག་གཅིག་བྲིས་ན་འགྲིག་གི་མ་རེད་ད་གསུངས་པ་ཡིན་ནའི། དེ་མང་གཙོའི་ལམ་སྲོལ་ག་རེ་བྱས་འགལ་གྱི་རེད། གལ་སྲིད་དེ་འདྲས་ཅིག་བྱུང་པ་ཡིན་ན། གང་ཟག་སྒེར་གྱི་རང་དབང་དང་ཐོབ་ཐང་བརྡལ་བཤིག་བཏང་བའི་མང་གཙོའི་ལམ་སྲོལ་དང་འགལ་བ་ཅིག་ཆགས་ཀྱི་རེད་མ་གཏོགས་གྲོས་ཚོགས་ངོས་ནས་རྒྱལ་བ་རིན་པོ་ཆེའི་ངོས་ནས་མང་གཙོའི་ལམ་སྲོལ་ལ་བརྩི་འཇོག་མེད་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བསམ་འདུག་མང་གཙོའི་སྤྱི་ཚོགས་ཀྱི་ནང་འོས་ཐོན་བྱུང་པ་ཡིན་ནའི་ང་བྱེད་ཀྱི་མེད་ཟེར་ལབ་ཡ་དེ། མང་གཙོའི་ལམ་སྲོལ་དང་འགལ་བ་ལ་སུས་ངོས་འཛིན་བྱེད་ཀྱི་མ་རེད། གལ་སྲིད་དེ་ངོས་འཛིན་གནང་གི་ཡོད་པ་ཡིན་ན། སྤྱི་འཐུས་འོས་གཞི་ནང་ལ་ཡོད་མཁན་དགོངས་པ་ཞུ་མཁན་ཚང་མ་ལོ། མང་གཙོའི་ལམ་སྲོལ་ལ་བརྩི་འཇོག་མེད་པ་རེད་ཟེར་ནས་གསུང་གི་རེད་པས། བཀའ་བློན་ཁྲི་པའི་འོས་གཞི་ལ་སླེབས་ནས་ད་ང་བསྡད་ཀྱི་མེད་གསུང་མཁན་བྱེད་དེ་གང་ག་ལོ། Undemocratic རེད། མང་གཙོའི་ལམ་སྲོལ་མ་མཐུན་པ་རེད་ཟེར་ནས་བཀའ་གནང་གི་རེད་པས། རིག་པའི་གཞུང་ལུགས་དང་མཐུན་པའི་ཅིག་ཐོག་ནས་དགོངས་པ་བཞེས་དགོས་པ་ཞིག་རེད་པ། རྒྱལ་བ་རིན་པོ་ཆེ་གཞུང་མང་ཚོགས་ཆེན་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསོལ་འདེབས་ཞུས་པ་ལ་ཡ། བརྩི་འཇོག་གནང་ནས། དགོངས་པ་བཞེས་བྱས། དོན་ཚན་དེ་བཞག་ན་འགྲིག་གི་འདུག་ཡིན་ན་ཡང་། ཚིག་བརྗོད་འདི་བྱས་འདི་བྱས་དེ། ནམ་རྒྱུན་ངས་བེད་སྤྱོད་བཏང་ཡག་གི་ཚིག་བརྗོད་ཅིག་མིན་པ་ཡིན་ཙང་། ཨ་ནི་དེ་འགྱུར་བ་གཏང་དགོས་ཀྱི་རེད་ཟེར་བྱས་ནས། སྐྱབས་མགོན་རིན་པོ་ཆེ་དེ་ལས་ལྷག་པ་ཅིག་གང་ཡང་བཀའ་གནང་ཡོད་མ་རེད། དེའི་ནང་ལ་བཙན་བྱོལ་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་ཟེར་ཡག་གི་ཚིག་དེ། སྐྱབས་མགོན་རིན་པོ་ཆེས་བཙན་བྱོལ་སྒྲིག་འཛུགས་འམ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ། རྒྱལ་སྤྱིའི་དབུ་ཁྲིད་ཁག་དང་མཇལ་འཕྲད་གནང་ཡག་དང་བཀའ་མོལ་གནང་ཡག་ཟེར་ཡག་དེ། སྤེལ་བ་ལ་བརྟེན་ནས། ཉི་མ་ཁ་ཤས་སྔོན་ནས་བགྲོ་གླེང་གནང་བསྡད་ཡག་གི་ཚིག་བརྗོད་གཞན་པ་བཅས། ཁྲིམས་བཟོའི་དབང་ཆ་ཆ་ཚང་ཡོད་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བསྐྱར་བཅོས་གནང་བ་ཅིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེས་དེ་བསྐྱར་བཅོས་བྱས་ཟེར་ནས་བཀའ་གནང་བ་ཅིག་རྩ་བ་ནས་མ་རེད་བསམ་གྱི་ཡོད། དེ་འདྲས་སོང་བ་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་མང་གཙོའི་ལམ་སྲོལ་ལ་ཐུགས་འདུན་མེད་པ་དང་། བརྩི་འཇོག་མ་གནང་བ་ཅིག་གི་རྨི་ལམ་ལ་ང་ཚོའི་ངོས་ནས་ངོས་འཛིན་ཞུ་གི་མེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆ་མཚོན་པ་ཡིན་ནའི། སྤྱི་འཐུས་ལྷན་ཚོགས་ཀྱིས་མང་ཚོགས་ཀྱི་མངོན་འདོད་མཁྱེན་ཡག་གི་ཐབས་ཤེས་གནང་བ་རེད། མང་ཚོགས་མངོན་འདོད་འདོད་གནང་བ་རེད། ཡིན་ནའི་མང་ཚོགས་མངོན་འདོད་ག་འདྲས་ཅིག་ཡོད་མེད་ལ་མ་ལྟོས་པའི་ཁྲིམས་བཟོའི་དབང་ཆ་དེ་སུ་ལ་ཡོད་རེད། ཁྲིམས་བཟོའི་དབང་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྤྱི་འཐུས་ཡོངས་འདེམས་བྱས་ནས་དམ་འབུལ་བྱས་ཚར་རྗེས་ལ་ཡ། ཁྲིམས་བཟོའི་དབང་ཆ་ལྷག་མ་གཅིག་གིས་འོས་ཤོག་བླུག་མཁན་ཚོའི་ལག་པ་ལ་ལྷག་བསྡད་ཡ་ཅིག་ཡོད་མ་རེད། ཁྲིམས་བཟོའི་ལས་དོན་ནང་ལ། མང་ཚོགས་ཀྱིས་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱིས་མ་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་ཡོད་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་མེད་པ་ཡོང་གི་རེད། གང་ལྟར། ཁྲིམས་བཟོ་ལྷན་ཚོགས་ཀྱིས་སྤྱི་མོས་མང་མོས་ཀྱི་ཐོག་ནས་ཐག་གཅོད་གནང་བ་དེ། མང་གཙོའི་ལམ་སྲོལ་དང་མཐུན་པའི་ཐག་གཅོད་ཅིག་རེད་མ་གཏོགས། དེ་མང་གཙོའི་ལམ་སྲོལ་དང་འགལ་བའི་ཐག་གཅོད་ཅིག་ཡིན་པ་ལ། ང་ཚོས་ངོས་འཛིན་ཞུ་ཐུབ་ཐབས་མེད། གལ་སྲིད་དེ་ངོས་འཛིན་ཞུ་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་སྐུ་ཚབ་ཀྱིས་མང་གཙོ་བྱེད་ཐུབ་ཡ་ཡོད་མ་རེད། ཐད་ཀའི་མང་གཙོ་གནང་ན་མ་གཏོགས། ཐད་ཀའི་མང་གཙོ་གནང་བ་ཡིན་ན། ཨ་ནི་མི་མང་གི་བསམ་ཚུལ་དེ་སླེབས་ཀྱི་རེད། སྐུ་ཚབ་ཀྱི་མང་གཙོ་གནང་ཕྱིན་ཆད་ལ་ཡ། སྐུ་ཚབ་ཚོས་གང་ཐག་བཅད་པ་དེ། མང་ཚོགས་ཀྱི་ བསམ་ཚུལ་མཚོན་གྱི་ཡོད་མེད་ལ་མ་ལྟོས་པའི་མཚོན་པ་ལྟ་བུ་ཅིག་ད། ཤིན་ཏུ་གལ་གནད་ཆེ་བའི་མང་མོས་ཐག་གཅོད་ཡོད་ཚུལ་བཏང་དགོས་ཡག་གི་གནས་ཚུལ་ཅིག་མིན་པ་ཡིན་ན། ཁྲིམས་བཟོ་ལྷན་ཚོགས་གང་ཐག་གཅོད་པ་དེ། མང་གཙོའི་ལམ་སྲོལ་མཐུན་པ་ཞིག་མ་གཏོགས་མང་གཙོའི་ལམ་སྲོལ་དང་འགལ་བ་ཞིག་ཡིན་པ་ལ་ངོས་འཛིན་གནང་སྟངས་ཤེས་ཀྱི་མ་རེད་ཟེར་བྱས་ནས་ཞུ་ཡ་ཡིན། གལ་སྲིད་དེ་མང་གཙོའི་ལམ་སྲོལ་དང་འགལ་བ་ཅིག་ངོས་འཛིན་གནང་བ་ཡིན་ན། གྲོས་ཚོགས་འགན་གནང་བ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་འགན་གནང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཡག་གི་ཐོབ་ཐང་ཡོད་རེད། རང་བཞིན་གྱི་ནུས་པ་ཡོད་རེད། དེར་བརྟེན་ནས་བཀའ་སློབ་གནང་བ་རེད། མ་ཉན་པ་ཡིན་ན་མ་ཉན་པ་རེད། དེ་ཡིན་གཅིག་མིན་གཅིག་ཉར་དགོས་བྱས་ནས་རྒྱལ་བ་རིན་པོ་ཆེ་དུས་ནམ་ཡང་དེ་སྔ་ཕན་ཆད་ལ་བཙན་བཀའ་བཏང་གནང་མྱོང་ཡོད་མ་རེད་ལ། ད་ལྟ་ཡང་གནང་ཡོད་མ་རེད། མ་འོངས་པ་ལ་གནང་གི་མ་རེད་བསམ་གྱི་ཡོད། གནས་ཚུལ་གཞན་པ་གཅིག་ལ། དུས་ཚོད་བྲེལ་བ་ཞེ་པོ་བྱས་ནས་ཐག་གཅོད་བྱས་སོང་ཟེར་ནས་བཀའ་གནང་གི་འདུག་དུས་ཚོད་འགྱངས་ནས་གནང་ཡག་ཡོད་པ་ཅིག་ཡིན་པ་ཡིན་ན།